བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་9དང་། ཕྱི་ལོ་2017ལོའི་ཟླ་བ་3པའི་ཚེས་པ་6གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། སྲིད་འཛིན་ཞི་ཅིན་ཕིང་གི་སྐབས་སུ་ཆོས་དད་རང་དབང་ཐོག་ལ་དམ་དྲག་ཇེ་ཤུགས་ཆེ་རུ་འགྲོ་བཞིན་ཡོད་པས་Freedom Houseཞེས་པས་སྙན་ཐོ་བཏོན་ཡོད་པ་རེད། ཐེ་ཝན་ནང་གསུམ་བཅུའི་དུས་དྲན་དང་འབྲེལ་བའི་བོད་དོན་ལས་འགུལ་རྒྱ་ཆེ་སྤེལ་འདུག། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་22པ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་དང་ཉེ་འཁོར་ས་གནས་ཁག་ཏུ་སྲུང་བརྩི་ཞུ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ས་གནས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་ཚོ་ལ་ལོ་འཁོར་གསོལ་སྟོན་འདེགས་འབུལ་ཞུས་འདུག། ཨུ་རུ་སུའི་ནང་པའི་སྤྱི་མཐུན་རྒྱལ་ཁབ་ཁག་དང་ཡོ་རོབ་ཡུལ་གྲུ་སྦེལ་ཇམ་བཅས་ཀྱི་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། བོད་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཟེར་བ་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཁོངས་སུ་མེད་སྐོར་ཚོགས་པའི་དྲུང་ཆེས་གསལ་བཤད་གནང་འདུག། ད་ནང་བཞིན་བོད་ཀྱི་སྐར་རྩིས་རིག་པའི་ནང་དུ་ལོ་གསར་པའི་རྩིས་འབྲས་བཟང་ངན་དང་གེགས་བར་ཆད་སོགས་ཇི་ཡོད་སྐོར་ལ་ངོ་སྤྲོད་ལས་རིམ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྲིད་འཛིན་ཞི་ཅིན་ཕིང་གི་སྐབས་སུ་རྒྱ་ནག་དང་བོད། ཡུ་གུར་སོགས་ཀྱི་ནང་པ་དང་ཡེ་ཤུ། ཁ་ཆེ། ཆོས་འཁོར་གོམ་སྒྲུབ་རྗེས་འབྲང་པ་སོགས་ཀྱི་ཆོས་དད་རང་དབང་ཐོག་ལ་དམ་དྲག་ཇེ་ཤུགས་ཆེ་རུ་ཕྱིན་ཡོད་པ། ཨ་རིར་རྟེན་གཞི་བྱས་པའི་Freedom Houseཞེས་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཆབ་སྲིད་རང་དབང་ཐད་ལ་ཉམས་ཞིབ་དང་གཏུག་བཤེར་བྱེད་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་སྙན་ཐོའི་ནང་དུ་བཏོན་ཡོད་པ་རེད། སྙན་ཐོ་ནང་ལྟར་ན། ཕྱི་ལོ་2012ལོའི་ཟླ་བ་11པའི་ནང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱུང་བའི་རྗེས། ཆོས་དད་རང་དབང་ཐོག་ལ་དམ་དྲག་ཇེ་ཤུགས་ཆེ་རུ་བཏང་བར་བརྟེན། རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་གུང་གསེང་བཀག་སྡོམ་བྱས་པ་མ་ཟད། ལྷ་ཁང་དང་མཆོད་ཁང་སོགས་ལ་བརྩི་བཀུར་མ་བྱས་པའི་ཁར་དྲག་གནོན་བྱས་པ་དང་། ཉེན་རྟོག་མི་སྣས་རྒྱལ་ཡོངས་སུ་ཆོས་ལུགས་འདྲ་མིན་གྱི་རྗེས་འབྲང་པ་རྣམས་དམ་དྲག་འོག་བཀག་ཉར་བྱས་ནས་མནར་གཅོད་དང་དམར་གསོད་བཏང་བ་སོགས་བྱས་པ་དང་། ཆོས་པ་བྱེ་བྲག་པ་ཡིན་ན་འདྲ། ཆོས་ཚོགས་ཡིན་ན་འདྲ། གང་ལྟར་དམར་ཤོག་ཚོགས་པར་ཉེན་ཁ་ཡོད་པ་མཐོང་ཚེ་དྲག་གནོན་བྱེད་རྐྱང་བྱས་པ་དང་། གལ་ཏེ་དམར་ཤོག་ཚོགས་པར་ཁེ་ཕན་ཡོད་མཁན་ཞིག་དང་ས་གནས་དཔོན་རིགས་ཀྱི་བློར་བབ་པ་ཞིག་ཡིན་ན། དེ་ཙམ་དམ་དྲག་མི་བྱེད་པ་སོགས་སྙན་ཐོ་དེའི་ནང་གསལ་འདུག། དེ་བཞིན་ཡེ་ཤུའི་ཆོས་པ་ཚོ་ལ་ཡེ་ཤུ་མ་ཤི་ཀའི་འཁྲུངས་སྐར་སྲུང་བརྩི་ཞུ་མ་བཅུག་པ་དང་། བོད་མི་དགེ་འདུན་པ་རྣམས་ལ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་ཟེར་བ་སྤེལ་ནས་དམ་དྲག་ཚབས་ཆེ་བྱེད་བཞིན་ཡོད་པ་དང་། སྲིད་འཛིན་ཞི་ཅིན་ཕིང་གིས་དེ་སྔའི་སྲིད་འཛིན་ཧུའུ་ཅིན་ཏའོ་སྐབས་ཀྱི་དམ་དྲག་སྲིད་ཇུས་རྒྱུན་སྐྱོང་འོག་བོད་མི་རང་ལུས་མེར་སྲེག་གཏོང་མཁན་རྣམས་ལ་རོགས་རམ་བྱེད་མཁན་བོད་མི་ཚོ་ལ་ཡང་ཉེས་ཆད་གཏོང་རྒྱུ་དང་། བླ་སྤྲུལ་ཡང་སྲིད་ཐོག་ལ་ཐེ་ཇུས་ཤུགས་ཆེ་རུ་བཏང་བ། ད་ནང་བཞིན་ནང་པའི་དུས་སྟོན་ཁག་སྲུང་བརྩི་ཞུ་རྒྱུར་དམ་དྲག་ཆེ་རུ་བཏང་བ་སོགས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་སྐོར་ཡང་འཁོད་འདུག། ཁ་སང་ཚེས་པ་5འི་ཉིན་ཐའེ་ཝན་དུ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་རྒྱལ་ས་ཐའེ་པེ་རུ་གསུམ་བཅུའི་དུས་དྲན་དང་འབྲེལ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་རེད། ལས་འགུལ་དེ་འགོ་འཛུགས་སྐབས་སུ་ཐའེ་ཝན་གྲོས་ཚོགས་འཐུས་མི་ལྕམ་ཡུ་མིན་ཡུ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་ལགས། ད་ནང་བཞིན་གྲོས་ཚོགས་འཐུས་མི་ལྕམ་ཀོ་ལཱས་བཅས་ཆེད་ཕེབས་གནང་ཡོད་པ་དང་། ཁོང་རྣམ་པས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་གཏམ་བཤད་གནང་ཡོད་པ་རེད་འདུག། རྔམ་སྟོན་ཁྲོམ་སྐོར་དེའི་ཐོག་རྒྱ་ནག་གཞུང་གིས་གསེར་རྟ་ཆོས་སྒར་གཏོར་བཤིག་དང་དགོན་པའི་བྱེད་སྒོར་སྟངས་འཛིན་བྱས་པར་ངོ་རྒོལ་དང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པ་མཚོན་ཆེད་དུ་བོད་མི་ཁག་ཅིག་གིས་གཞུང་ལམ་ཐོག་སྐུ་ཕྱག་ཕུལ་འདུག། མཐའ་མ་གོམ་བགྲོད་པ་ཚོ་རྒྱ་ནག་གི་ཡུལ་སྐོར་བ་ཡོང་སའི་ས་ཚིགས་ཐའེ་ཝན་1-1་ཐོག་བརྩེགས་ཅན་གྱི་ཁང་ཆེན་མདུན་གྱི་སྐྱེད་མོས་ཚལ་དུ་འཛོམས་པ་དང་། ལས་འགུལ་གོ་སྒྲིག་པས་མཉམ་ཞུགས་གནང་མཁན་ཡོངས་ལ་ཕྱི་ཟླ་3པའི་ཚེས་པ་10འི་ཉིན་གསུམ་བཅུའི་དུས་དྲན་དངོས་གཞིའི་ཉིན་མོ་མུ་མཐུད་ལས་འགུལ་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་འདུག། ཁ་སང་གི་ལས་འགུལ་དེ་བཞིན་ཕྱི་ལོ་1959ལོར་བོད་མིས་རྒྱ་ནག་དམར་པོའི་སྲིད་གཞུང་ལ་ཞི་བའི་ངོ་རྒོལ་བྱས་ནས་ལོ་ངོ་58འཁོར་ལ་ཉེ་བའི་དུས་དྲན་དང་། དེ་བཞིན་ཕྱི་ལོ་1988ལོའི་སྤྱི་ཟླ་3པའི་ཚེས་པ་5འི་ཉིན་དང་། ཕྱི་ལོ་1989ལོའི་སྤྱི་ཟླ་3པའི་ཚེས་པ་5ནས་ཚེས་པ་7བར་ཉིན་བསྟུད་མར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བའི་དུས་ཚིགས་འཁེལ་གྱི་ཡོད་སྟབས། ཐའེ་ཝན་དུ་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འཛམ་གླིང་མི་མང་གི་ཤེས་རྟོགས་ཆེད་དུ་ལས་འགུལ་དེ་སྤེལ་བ་ཡིན་པ་རེད། ཐེངས་འདིའི་རྔམ་སྟོན་ཁྲོམ་སྐོར་དེས་ཐའེ་ཝན་དུ་གནས་སྡོད་བོད་རིགས་ཚོགས་པ་དང་ས་གནས་བོད་ཀྱི་གཞོན་ནུ། བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཚོགས་པ་བཅས་ཀྱི་གཙོ་བོའི་འགན་འཁུར་དང་། དེ་མིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་17གྱིས་མཉམ་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ལས་འགུལ་ནང་ཐའེ་ཝན་གྱི་གཞོན་སྐྱེས་གཙོས་པའི་མི་གྲངས་300ལྷག་མཉམ་ཞུགས་གནང་འདུག། ཟླ་བ་སྔོན་མའི་ཚེས་པ་24ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱ་གར་དང་བོད་པའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་མི་གྲངས་31ལ་ལོ་འཁོར་གསོལ་སྟོན་འདེགས་འབུལ་ཞུས་ཡོད་པ་རེད། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་22པ་དེ་བཞིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་དང་མ་སུ་རི། རཱཇ་པུར། ཀི་ལེ་མེན་ཊའུན། དེ་བཞིན་སྤོན་ཊ་བཅས་སུ་སྤྱི་ཟླ་4པའི་ཚེས་པ་19ནས་ཚེས་པ་23བར་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། སྐབས་དེར་བོད་ཀྱི་ཟློས་གར་ཚོགས་པས་གཙོས་པའི་ས་གནས་ལྷ་མོ་ཚོགས་པ་ཁག་10ལྷན་འཛོམས་ཀྱིས་བོད་ཀྱི་ལྷ་མོའི་སྒྱུ་རྩལ་འཁྲབ་སྟོན་ཞུ་རྒྱུ་རེད་འདུག། ཨུ་རུ་སུ་ནང་པའི་སྤྱི་མཐུན་རྒྱལ་ཁབ་ཁལ་མུག་དང་བུ་རི་ཡཱད། ཐུ་ཝ། དེ་བཞིན་མོ་སི་ཁོའི་ཁུལ་གནས་སྡོད་སོག་པོའི་ནང་པ་བརྒྱ་ཕྲག་ཁ་ཤས་ཨུ་རུ་སུའི་རྒྱལ་ས་མོ་སི་ཁོར་མཉམ་འཛོམས་ཐོག་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག། མཛད་སྒོའི་ཐོག་ཨུ་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་གསུང་བཤད་གནང་བའི་སྐབས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སུ་སྐུ་ངལ་ཧ་ཅང་སྐྱོན་བཞིན་ཡོད་པ་དེ་དག་ང་ཚོས་ཡིད་ལ་དྲན་པའི་ཐོག་ནས། ཚང་མས་བྱམས་པ་དང་བརྩེ་བ་སོགས་བཟང་པོའི་རིན་ཐང་དེ་དག་གོང་འཕེལ་གཏོང་ཐབས་དང་གནང་དགོས་པའི་དམ་བཅའ་འཇོག་ཐུབ་པ་ཞིག་གནང་རོགས་ཅེས་འབོད་སྐུལ་ཞུས་འདུག། དེ་ཉིན་ཏེ་ལོ་རིན་པོ་ཆེ་མཆོག་དང་ཁལ་མུག་ཏུ་རྟེན་གཞི་བྱས་པའི་ནང་པའི་མ་དགོན་ཞིག་གི་འཛིན་སྐྱོང་འགན་འཛིན་ཟུར་པ་ངག་དབང་བློ་གྲོས་ལགས་བཅས་དབུ་བཞུགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་འཛམ་གླིང་ཞི་བདེ་ཡོང་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཡོ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརབ་ནང་དུའང་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག། སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ལོ་གསར་སྲུང་བརྩིའི་མཛད་སྒོ་དེའི་ཐོག་ཆེད་ཕེབས་ཀྱིས་བོད་རིགས་ཚོགས་པའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཐབས་དང་། བོད་མི་ཕན་ཚུན་ཆབ་སྲིད་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་དང་ཆིག་སྒྲིལ་གྱི་འཚོ་བ་གསོན་པོར་གནས་ཐབས་སུ་དེ་ལྟ་བུའི་འདུ་འཛོམས་གང་མང་གནང་དགོས་པའི་སྐུལ་མ་གནང་ཡོད་པ་རེད། ཉེ་ལམ་བོད་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཅེས་པའི་རྩེད་འགྲན་པ་ཚོ་ཨ་རིར་རྩེད་འགྲན་ཆེད་དུ་བསྐྱོད་རྒྱུར་ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་ནས་ཐོངས་མཆན་མ་སྤྲད་པའི་གནས་ཚུལ་ཐོན་པ། དེ་དང་འབྲེལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འཛིན་སྐྱོང་དྲུང་ཆེ་ཡིས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ནི་རྒྱ་གར་གཞུང་ལ་དེབ་སྐྱེལ་བྱས་པའི་གཞུང་འབྲེལ་མ་ཡིན་པའི་ཁེ་མེད་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་བཙན་བྱོལ་བོད་མིའི་གཞོན་སྐྱེས་ཁྲོད་དུ་རྩེད་རིགས་ཀྱི་ནུས་པ་གོང་འཕེལ་གཏོང་རྒྱུ་དང་། རྒྱལ་ནང་དང་རྒྱལ་སྤྱིའི་ཁྱོན་དུ་བོད་མིའི་ངོ་བོ་མཚོན་ཐབས་བྱེད་བཞིན་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་གནང་བའི་བོད་པའི་རྩེད་རིགས་ཚོགས་པ་ཁོ་ན་དེ་ཡིན་པ་མ་ཟད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ནི་འགན་འཛིན་ལྷན་ཚོགས་དང་འཛིན་སྐྱོང་གི་ཚོགས་མི་ཆེད་མངགས་ཟུར་འཛུགས་ཡོད་པའི་སྒྲིག་འཛུགས་ཤིག་ཆགས་ཡོད་ཅེས་དང་། བོད་པའི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཟེར་བ་དེ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཁོངས་སུ་གཏོགས་ཀྱི་མེད་ཅིང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ནང་དུ་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཟུར་དུ་ཡོད་ཅེས་གསལ་བཤད་གནང་འདུག། དེ་ནས་གཤམ་ལ་བོད་ཀྱི་སྐར་རྩིས་རིག་པའི་ནང་དུ་རྩིས་འབྲས་བཟང་ངན་དང་ལོ་གསར་པའི་ཀེག་བར་ཆད་སོགས་ཇི་ཡོད་སྐོར་ལ་བོད་ཀྱི་སྨན་རྩིས་ཁང་གི་རྩིས་རམས་པ་བསྟན་འཛིན་སྙན་གྲགས་ལགས་ཀྱིས་ངོ་སྤྲོད་གནང་བ་འདི་བསྐྱར་དུ་གཟིགས་འབུལ་ཞུ་བ་ཡིན། བོད་རྒྱལ་ལོ་2144རབ་བྱུང་17པའི་མེ་བྱ་ལོ་གསར་དུ་བཞད་པ་ལ་བོད་མི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངས་འདིར་ག་རེ་ཞུ་ཡ་ཡིན་ཟེར་ན། མེ་བྱ་ལོ་ལོ་གསར་དུ་བཞད་པའི་འདི་རྟེན་འབྲེལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལོའི་རྩིས་འབྲས་མདོར་བསྡུས་བྱས་ནས་མར་སྙན་སེང་ཞུ་ཡ་ཡིན། སྤྱིར་བཏང་མེ་བྱ་ལོ་འདི་ག་དུས་ནས་ལོ་འདི་ལོ་ཟླ་འདི་ག་དུས་འཕོས་པ་རེད་ཟེར་ན་བོད་ཟླ་11པའི་ཚེས་1ནས་འཕོ་གི་ཡོད་རེད། དེ་འཕོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་རྩིས་གཞུང་ནང་ལ་སྐར་རྩིས་དབྱངས་འཆར་འབྱུང་རྩིས་བཤད་ཡོད་རེད། འབྱུང་རྩིས་ཀྱི་ལོ་འགོ་དེ་བོད་ཟླ་11ནས་ཡིན་ཙང་ལོ་དེ་བོད་ཟླ་11པའི་ཚེས་1ནས་ལོ་ཟླ་མེ་བྱ་ལོ་གསར་དུ་ཤར་བ་རེད། དེ་མ་ཡིན་པའི་ཟླ་ཉིན་ལོ་ནག་ཡིན་ཙང་ལོ་ནག་དེ་བོད་ཟླ་10པའི་གནམ་གང་ནས་རྫོགས་ཀྱི་ཡོད་རེད། བོད་ཟླ་11པའི་ཚེས་1ནས་ད་ལོའི་ལོ་དེ་ལོ་ཟླ་གསར་པ་བརྩི་དགོས་ཀྱི་ཡོད་རེད། འདི་བྱས་སྤྱིར་བཏང་ངས་དེ་འདྲ་ཞུ་ཡས་དེ་ག་རེ་རེད་ཟེར་ན། དེ་ཡིན། ག་རེ་ཟེར། ཡུལ་སྤྱི་དང་གང་ཟག་སོ་སོ། ཡུལ་སྤྱི་ལ་ད་ལོ་ག་འདྲས་འདུག་ཟེར་ན་སྤྱིར་བཏང་ང་ཚོ་དེའི་ནང་ལ་ལོ་གཅིག་གི་བཤད་པ་ཅིག་ཡོད་རེད། ལོ་ཟླ་བརྒྱད་པའི་ནང་ལ། འོ་འདིའི་ནང་ལ་རྒྱ་ནག་དབྱངས་འཆར་སྐར་རྩིས་བཤད་ཡོད་རེད། རྒྱ་ནག་དེའི་ནང་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་ལོའི་ལོ་ཟླ་དང་སྨེ་བ་དང་ཚོ་གི་འགྲེལ་བཤད་གཙོ་ཆེ་བསྟན་གྱི་ཡོད་རེད། ད་ལོའི་ལོ་ཟླ་འདི་ལོ་ཟླ་གི་འགྲེལ་བཤད་ག་རེ་བྲིས་འདུག་ཟེར་ན་འདིའི་ནང་ལ་གསེར་སྦྱངས་ཞེས་པ་མེ་མོ་བྱ། མེ་མོ་བྱའི་ལོ་འདི་ལ་ནས་ལུག་དང་འབྲུ་སྐྱེ་ཡ་དང་ཟ་འབྲུ་ལོ་ཏོག་སྐྱེ་ཡ་དེ་སུ་ངན་པ་ཡོང་གི་འདུག། ཡིན་ནའི་ག་རེ་ཟེར་ན། ཆར་པ་དང་དེ་ཚོ་དུས་སུ་ཆར་ཆུ་དུས་སུ་མ་སྙོམས་པ། ད་ལོ་ཆར་ཆུ་དུས་སུ་མ་སྙོམས་པ་དེ་འབྱུང་རྩིས་གཅིག་པུ་མ་རེད་ཤག། དབྱངས་འཆར་དང་སྐར་རྩིས་དེ་ཚོ་གཟའ་ལྔ་དེ་ཚོ་ལ་གསུངས་ཤག། ཆར་ཆུ་དེ་ཚོ་ཏག་ཏག་མ་བབས་ཡ་འདྲ་བོ་དང་ལོ་ཉེས་དེ་འདྲ་ཡོང་ཡའི་ཉེན་ཁ་ཚ་བོ་འདུག། ཡུལ་དབུས་ཟེར་དུས་ཙམ་ལ་ང་ཚོ་རྒྱ་གར་རྡོ་རྗེ་གདན་དང་ཐེག་ཆེན་ཆོས་གླིང་དབུས་ལ་བཞག་པའི་ཡུལ་དབུས་བརྩི་གི་ཡོད་རེད། དེ་ནི་མཐའ་བཞི་མཚམས་བཞི། མཐའ་བཞི་དང་མཚམས་བརྒྱད་ཀྱི་ཚང་མ་གི་འདི་རྩིས་འབྲས་འདྲ་བོ་སྟོན་གྱི་ཡོད་རེད། ཆར་ཆུ་དུས་སུ་མ་སྙོམས་པ་ལ་དང་པོ་ནས་སོ་སོ་ཞིང་པ་ཡིན་ན་དང་པོ་ནས་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་དེ་ཚོ་རེད། འདི་ནང་ལྟར་ང་ཚོ་ ལོ་ཟླ་དེ་མེ་བྱ་ལོ། མེ་བྱ་ལོ་ད་ལོ་གསར་དུ་བཞད་པ་དང་ཨ་ནི། ད་ལོ་གང་ཟག་སོ་སོ་བཙུགས་པ་ནི་ཨ་ནི་བྱ་ལོ་ཚང་མ་ལ་བཙུགས་པ་འཁེལ་གྱི་ཡོད་རེད། བྱ་ལོ་དེ་ཚོ་ག་རེ་རེད་ཟེར་ན། ཀེག་འཁེལ་གྱི་ཡོད་རེད། ཀེག་ལབ་ན་ག་རེ་རེད་ཟེར་ན། དཔེར་ན་ང་ཚོ་འདི་བསྟན་གྱི་ཡོད་རེད། དཔེར་ན་མི་གཅིག་མོ་ཊ་ནང་ལ་འགྲོ་བ་ཡིན་ན། མོ་ཊ་ཀི་ལོ་མི་ཊར་འདི་ནས་ཨ་ནི་ལམ་ཁ་འདི་ཡག་པོ་ཡོད་མ་རེད། ལམ་ཁ་འདི་དེ་འདྲ་དེ་ལུག་འགྲོ་ཡོད་རེད་ཅིག་དོག་པོ་ཡོད་རེད། འདི་ལ་ཁྱེད་རང་མོ་ཊ་གཟབ་གཟབ་བྱས་ནས་བཏང་། དེ་འདྲས་ང་ཚོ་ཤེས་ཀྱི་ཡོད་པ། དེ་འོང་འདི་ནང་ལྟར་གྱི་ཨ་ནི་ཀེག་ལབ་ན། ལོ་འདི་ཟིན་དུས་ཨ་ནི་ཁྱེད་རང་གཟབ་གཟབ་བྱས་ན་མ་གཞི་འདི་ལ་བར་ཆད་དེ་འདྲ་ཡོང་ཡ་ཡོད་རེད། འོ་འདི་འདྲ་ཤེས་ཀྱི་ཡོད་རེད། ཨ་ནི་བར་ཆད་དེ་ཚོ་ཟློག་ཡ་ཐབས་ལ་ག་རེ་བསྟན་ཡོད་རེད་ཟེར་ན། ང་ཚོ་དཔེར་ན་ལོ་ཟླ་བྱ་ལོ་བ་ལོ་13 25 37 49 61 73། ཨ་ནི་དེ་རེད། ལོ་12 12་མཚམས་ནས་ཨ་ནི་ཀེག་རེ་རེ་འཁེལ་གྱི་ཡོད་རེད། དེ་ཚོ་དེ་མི་སེར་རྩུབ་རེ་ཡོད་རེད། ད་ལོ་ཁོང་ཚོས་བྱ་མ་རུང་བ་ག་རེ་རེད་ཟེར་ན། ཨ་ནི་སོ་སོ་ཁང་པ་གསར་པ་རྒྱག་ཡ་འདྲ་བོ་དང་ས་རྐོ་རྡོ་སློག་དེ་འདྲ་བྱེད་སྟངས་བྱ་རྒྱུ་ཡོད་མ་རེད། ཨ་ནི་དེ་མིན་པ་ཨ་ནི་ནད་པ་ཛ་དྲག་པོ་དང་མི་ཤི་ས་དེ་གྲིབ་ཁ་དེ་འདྲ་བཏང་ས་དེ་འདྲ་ལ་འགྲོ་རྒྱུ་ཡོད་མ་རེད། འོ་དེ་ཚོ་གཅིག་རེད། གཉིས་ནས་ཨ་ནི་ལོ་ཟླ་རྩུབ་པ་གཅིག་ག་རེ་རེད་ཟེར་ན། ཡོས་ལོ་དེ་ཚོ་ཡོད་རེད། ཡོས་ལོ་དེ་ཚོ་ག་རེ་བྱས་ན་བདུན་ཟུར་འཁེལ་གྱི་ཡོད་རེད། བདུན་ཟུར་ལབ་ཡ་དེ་ཨ་ནི་དེ་ཚོ་ཡ་དེ་ནང་ལྟར་གྱི་ཨ་ནི་དེ་རྩུབ་པ་བྱས་ན་ནི་ཞབས་བརྟན་དེ་ཚོ་གནང་དགོས་ཀྱི་ཡོད་རེད། ང་ཚོ་ཞབས་རིམ་དེ་ཚོ་སྤྱིར་བཏང་ཀེག་རྩིས་ལ་ནི་ལོ་གཅིག་ལ་གྲ་རྒྱས་པོ་ཅིག་རྒྱག་ཡ་ད་ཡོད་རེད། དེ་ཡིན་ནའི་ང་ཚོ་སྨན་རྩིས་ཁང་གི་ལོ་ཐོ་རྒྱས་པ་དང་བསྡུས་པ་གཉིས་ཆ་ནང་ལ་ཨ་ནི་སྙིང་པོ་མདོར་བསྡུས་ཅིག་ཞབས་རིམ་དེ་ཚོ་ཚང་མ་བསྟན་ཡོད་རེད། དེ་མ་ཟད་ཨ་ནི་ལོ་དགུ་མིག་ཏུ་ཚུད་པ་ཟེར་ན། སྨེ་བའི་དགུ་མིག་ཏུ་ཚུད་པ། སྤར་ཁའི་དགུ་མིག་ཏུ་ཚུད་པ། ལོའི་དགུ་མིག་ཏུ་ཚུད། ཨ་ནི་དུར་མིག་ཟེར་ཡ་འདྲ་བོ་དང་། ཨ་ནི་དེ་བཞིན་དུ་ཨ་ནི་ག་རེ་ཟེར། ཐུན་གསུམ་རྩུབ་པ་ཟེར། བཞི་གཤེད་རྩུབ་པ་ཟེར་ཡ་འདྲ་བོ། འོ་འདི་ཚོ་ཡོད་རེད། དེ་ཚོ་ལོ་ཐོ་རྒྱས་འབྲིང་གཉིས་ཆ་ནང་ལ་གསལ་པོ་བཀོད་ཡོད་རེད། ལོ་དེ་ཚོ་དང་ཨ་ནི་ཞབས་བརྟན་དེ་ཚོ་ག་རེ་ག་རེ་བྱེད་དགོས་ཡོད་མེད། ཨ་ནི་དེ་ཚོ་གནང་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཚོ་དཔེར་ན་ག་རེ་ཟེར། ང་ཚོ་བོད་པའི་དཔེ་ནང་ལ་ཡོད། ཆུ་མ་ཡོང་གོང་ནས་རགས་རྒྱག་ཡ་དང་། ཨ་ནི་རྐྱེན་མ་ཡོང་གོང་ནས་ཟློག་པ་ཟེར། ཨ་ནི་ང་ཚོ་སྐར་རྩིས་ནང་ལ་ཨ་ནི་སྤྱིར་བཏང་ང་ཚོ་ནད་རིགས་སྔོན་འགོག་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་དེ་ཚོ་ཞབས་རིམ་དེ་ཚོ་གནང་བ་ཡིན་ན་སྔོན་འགོག་ཚུལ་དུ་དེ་ཚོ་ཕན་ཐོགས་ཆེན་པོ་ཡོད་རེད། འདི་མ་ཡིན་པའི་ཨ་ནི་ད་ལོའི་ལོ་འདི་ལ་སྤྱིར་བཏང་ང་ཚོ་ཁང་པ་རྒྱག་པ་ཡིན་ན་རེད། ཆང་ས་རྒྱག་པ་ཡིན་ན་ཡང་ལོ་འདི་ལ་ལོ་བཟང་པོ། ལོ་དེ་ཚོ་རྩུབ་པ་ཡིན་པ་ཅིག་ལ་ཡང་ལོ་བཟང་པོ་ཟེར་བསྟན་ཡོད་རེད། ལོ་བཟང་པོ་དེ་ཚོ་ག་རེ་རེད་ཟེར་ན། ཕྱི་ལོ་2108ལ་ས་བྱི་ལོ་སྐྱེ་བ་སྤུ་གུ་དེ་ཚོ་ཨ་ནི་ལོ་བཟང་པོ་བརྩི་གི་ཡོད་རེད། དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཆང་ས་རྒྱག་དུས་ཙམ་ལ་ཨ་ནི་ཕྱེ་མ་གྲོ་སོ་ཕྱེ་མ་སྐྱེལ་མཁན་དང་པོར། ཨ་ནི་ང་ཚོ་ཁང་པ་གསར་པ་རྒྱག་ཡ་ཡིན་ན་ཁང་པ་གི་དང་པོ་ཀ་གདན་ཀ་གི་ཡ་ས་སྔོག་ཡ་དེ་ཚོ་སྤུ་གུ་དེ་ཚོ་རིགས། ཨ་ནི་དེ་ཚོ་ཡ་ཨ་ནི་སྤུ་གུ་དེ་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། ཚང་དགོས་ཀྱི་ཡོད་རེད་ཟེར་ན། ཆ་རྐྱེན་ཕ་མ་གཉིས་ཆ་ཡོད་པ། ཨ་ནི་མིང་ཡག་པོ་ཡིན་པ། ཨ་ནི་དེའི་སྒང་ལ་སྤུ་གུ་དེ་ཚོ་དབང་པོ་སྐྱོན་མེད་པ། འོ་འདི་འདྲ་བྱུང་ན་ཨ་ནི་བཀྲ་ཤིས་པའི་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། དེ་འདྲ་གི་ཨ་ནི་འགོ་འཛུགས་གནང་བ་ཡིན་ན་ཡག་པོ་ཡོད་རེད། ཨ་ནི་སྤྱིར་བཏང་ལོ་གསར་པ་ལབ་ཡ་དེ་ལ་ག་རེ་བྱས་ནས་གལ་ཆེན་པོ་བརྩི་གི་ཡོད་རེད་ཟེར་ན། རྟེན་འབྲེལ་ལབ་ཡ་དེ་འགོ་བཙུགས་དུས་ནས་གལ་ཆེན་པོ། ཆང་ས་རྒྱག་ཡིན་ན་དང་པོ་མི་གཅིག་གི་མི་ཚེ་ནང་གི་རྟེན་འབྲེལ་རེད། དེ་འགོ་བཙུགས་དུས་ནས་ཨ་ནི་རྟེན་འབྲེལ་བྱེད་དགོས་ཀྱི་ཡོད་རེད། ལོ་ཡིན་ན་ལོ་དེ་འགོ་བཙུགས་དུས་ཙམ་ལ་རྟེན་འབྲེལ་བྱེད་དགོས་ཀྱི་ཡོད་རེད། རྟེན་འབྲེལ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ལོ་གང་ཚ་ཨ་ནི་བྱ་བ་བཟང་པོ་ཅིག་འགོ་བརྩམས་པ་ཡིན་ན་ལོ་གང་ཚ་བྱ་བ་བཟང་པོ་ཡོང་ཡ་གི་ཨ་ནི་རྟེན་འབྲེལ་དང་། ལོ་དེ་རང་ལ་ཨ་ནི་བྱ་བ་ངན་པ་ཅིག་འགོ་བཙུགས་པ་ཡིན་ན་ལོ་གང་ཚ་བྱ་བ་ངན་པ་ཡོང་ཡ་གི་རྟེན་འབྲེལ། རྟེན་འབྲེལ་ཟེར་མཁན་དེ་ལ་ཨ་ནི་དཔེ་གལ་ཆེན་པོ་བརྩི་དགོས། བོད་པ་གཅིག་པུ་མ་རེད། འཛམ་གླིང་ཚང་མ་གིས་བརྩི་གི་ཡོད་རེད། དཔེར་ན་ཡེ་ཤུ་འདྲ་བོ་དང་ཕྱི་ལུགས་འདྲ་བོ་བྱས་ན་སྤྱི་ཟླ་དང་པོའི་ནང་ལ་རྟེན་འབྲེལ་བརྩི་གི་ཡོད་རེད། ཁོ་རང་ཚོ་རྣམ་རྟོག་ཡོད་ཀྱང་རུང་མེད་ཀྱང་རུང་། ག་རེ་ཟེར་ན་ལོ་དེ་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་ཤུག་པ་འདྲ་མི་འདྲ་རྒྱག་ཡ་འདྲ་བོ་དང་། ཨ་ནི་དགའ་སྤྲོ་བཏང་ཡ་འདྲ་བོ་དང་། དེ་ཚོ་ཚང་མ་རྟེན་འབྲེལ་རེད། མི་ལ་རྣམ་རྟོག་མེད་པ་ཡོད་མ་རེད། རྣམ་རྟོག་ཡོད་ས་བའི་ཤུལ་ལ་རྟེན་འབྲེལ་ཅིག་བརྩི་དགོས་ཀྱི་ཡོད་རེད། རྟེན་འབྲེལ་དེ་བརྩིས་ན་སོ་སོ་གི་ཨ་ནི་ག་རེ་ཟེར་ན་ག་རེ་ཡིན་ནའི་རྣམ་རྟོག་སངས་ཡ་དང་ག་རེ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་རྒྱུ་མཚན་འདི་ལ་བརྟེན་ནས་ཚང་མ་གིས་ཨ་ནི་ད་ལོའི་ལོ་འདི་ལ་ཨ་ནི་རྐྱེན་ངན་བར་ཆད་མ་ཡོང་ཡ་དང་བྱ་བ་ལམ་འགྲོ་ཡོང་ཡ། སོ་སོའི་ཨ་ནི་ལོ་འདི་གི་ཟློག་རིམ་ལ་སོགས་པ་ཞབས་རིམ་འདི་ཚོ་གནང་བ་དང་། ཨ་ནི་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online་ཚེགTV་དང་། YouTube་གི་ཐོག་ནས་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་10་དང་སྤྱི་ཟླ་3་པའི་ཚེས་7་རེས་གཟའ་མིག་དམར་ཉིན་རྒྱབ་ཆུ་ཚོད་3་པ་བར། རི་འབྲོག་ཟླ་སྐར་མགོ། འབྱུང་འཕྲོད་མེ་རླུང་། འབྱུང་འཕྲོད་བཟང་པོ་ཡོད་ཀྱང་སྤྱི་ཡི་གནམ་སྒོ་དང་འཕྲོད་ཆེན་ཟད་པ་ཡིན་པས་ལས་དོན་གལ་ཆེ་རིགས་འགོ་འཛུགས་ བྱེད་པར་ངན་པ་ཡིན་པས་གནང་རྒྱུ་མེད། དཔེར་ན་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སྦྱིན་སྲེག་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཡུལ་ལུང་གསར་པར་སྤོ་བ། རྒྱན་འཛུགས་ཀྱི་རྩེད་མོ་རྩེ་བ། སྦྱིན་སྲེག་བྱེད་པ། མནའ་མ་དང་མག་པའི་ཆེད་སློང་ཆང་གི་ཐོག་མའི་སྐད་ཆ་བཤད་རྒྱུ་དང་སློང་ཆང་གཏོང་རྒྱུ། ཆང་སའི་རྟེན་འབྲེལ་བྱེད་པ་སོགས་ལ་ངན་པ་ཡིན་པས་གནང་རྒྱུ་མེད། ཡིན་ན་ཡང་ཚེས་བཅུའི་ཆོ་ག་ལ་སོགས་པ་རྣམ་དཀར་དགེ་བའི་ལས་ལ་འབད་ན་དགེ་བའི་འགྱུར་ཆེ་བ་ཡོད། ཉིན་རྒྱབ་ཆུ་ཚོད་3་དང་སྐར་མ་24འི་རྗེས་སུ་འབྱུང་འཕྲོད་ཀྱང་ངན་པ་ཡིན་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།